ད་མི་ཚང་མ་གི་རྒྱ་མི་སྐད་རྒྱག་ཟེར་ན་ང་ཚོ་མི་རིགས་སྐད་དེ་ནུས་པ་ཡོད་མ་རེད། ནུས་པ་མེད་ས་སླེབས་ཟེར་ན་ཁོ་ད་སྐད་རེད། རི་མོ་ཡི་གེ་རི་མོ་རེད། དེ་ད་ཅིག་ཆོ་མི་འདུག་བ། ད་AIདེ་འཛམ་བུ་གླིང་ཚང་མ་གི་བེད་སྤྱོད་བྱེད་བསྡད་གི་ཡིན་ན་ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་དེ་དེ་ནང་ལ་མེད་ན་རེད་བ། ང་ཚོ་རྗེས་ལུས་འདྲ་བོ་ཆགས་བསྡད་གི་རེད། རྗེས་ལུས་ཆགས་པ་མ་ཚད་མ་འོངས་པ་ང་ཚོ་གོ་བརྡ་སྤྲད་ཐུབ་གི་མ་རེད། ད་དེ་རིང་ཁ་སང་ཕལ་ཆེར་ན་ཁྱེད་རང་ཚོ་ཧ་གོ་གི་རེད། AIགི་ནང་ལོགས་ནས་རྒྱ་མིའི་ཡི་གེ་འདྲ་བོ་དེ་འདྲ་བྲི་དགོས་ན་རེད་བ། ཁོ་ལམ་སང་ལམ་སང་སྐར་མ་1་དགོས་གི་མ་རེད། ཞེ་པོ་ཅིག་བྲི་ཐུབ་གི་ཡོད་རེད། རེད་བ། ད་ཁྱེད་རང་ཚོ་བོད་ཡིག་ལྟོས་དང་། དེ་ནང་བོད་ཡིག་བྲི་ཐུབ་གི་ཡོད་མ་རེད། བོད་ཡིག་ཡི་གེ་ཨེ་རེད། བོད་ཡིག་ཡི་གེ་རེད་བ། བོད་ཡིག་དེ་ང་ཚོ་དངོས་གནས་དྲང་གནས་མི་རིགས་ཀྱི་མི་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་ཅིག་གི་དེ་འདྲ་རིག་གནས་ཅིག་རེད་བ། ད་དེ་གལ་སྲིད་ང་ཚོ་དེ་དེང་རབས་ཀྱི་འཕྲུལ་ཆས་ཀྱི་ཡིན་ན་འདྲ་ཅེས་ཚན་རིག་གི་ཐོག་ནས་འགྲོ་མ་ཐུབ་ན་མ་འོངས་པ་བྱིང་རྒུད་ཆེན་པོ་ཡོད་རེད། ཧ་གོ་སོང་། ཨ་ནི་ང་ཚོ་ད་གིན་ངས་ལབ་ཡིན་པ། ང་ཚོ་བོད་མི་རིགས་དེ་ཅིག་མཐུན་སྒྲིལ་འདྲ་བོ་བཟོ། སྤྱི་སྐད་འདྲ་བོ་ཅིག་རེད་བ། རྒྱ་མི་ལབ་ན་普通话ལབ་གི་འདུག་བ། 通用语言ཟེར་རེད་བ། ཚང་མ་མདོ་དབུས་ཁམས་གསུམ་ཚང་མ་གོ་ཐུབ་པ། ཨ་མདོ་གི་ཉན་ན་ཨ་མདོ་སྐད་འདྲ་བོ་འདུག་ཨ་ནི་ཁམས་པ་གི་ཉན་ན་ཡང་ཁམས་པ་སྐད་འདྲ་བོ་གོ་སླ་བོ། དབུས་གཙང་གི་ཉན་ན་ཡང་དབུས་གཙང་གི་གོ་སླ་བོ། དེ་ནང་དེ་ནི་དབྱེན་ཚ་བོ་དེ་འདྲ་ཡོད་རེད། དབྱེན་ཚ་བོ་ཡོད་རེད་བ། དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་རེད་བ། མ་འོངས་པ། ཧ་གོ་སོང་ཨ། ང་ཚོ་མི་རིགས་ཀྱི་སྐད་དང་ཡི་གེ་དེ་འཕེལ་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། གལ་སྲིད་དེ་བཟོ་མ་ཐུབ་ན་རེད་བ། དེང་སང་ཕལ་ཆེར་ཁྱེད་རང་ཚོ་ཧ་གོ་གི་རེད། ང་ཚོ་དྲ་རྒྱ་ཡིན་ན་འདྲ་འདྲ་མི་འདྲ་ཐོག་ནས་མི་རིགས་གཞན་པ་གི་སྐད་རྒྱག་བསྡད་མཁན་དང་དེ་འདྲ་འདྲ་མི་འདྲ་མང་པོ་ཞེ་པོ་ཡོང་གི་འདུག་ཨ། ད་དེ་ང་ཚོ་མི་རིགས་སྐད་དང་ཡི་གེ་ལ་མ་འོངས་པ་ཧ་ཅང་གནོད་འཚེ་ཆེན་པོ་ཅིག་བཟོ་བསྡད་གི་ཡོད་རེད། ད་གལ་སྲིད་ལོ་20 30གི་རྗེས་ལ་ང་ཚོ་མི་རིགས་སྐད་དེ་ཕལ་ཆེར་ན་ཡང་དག་པ་ཟིག་གཙང་མ་ཟིག་རྒྱག་ཐུབ་ཀྱི་ཕལ་ཆེར་ཡོད་མ་རེད། དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་གི་དེ་འདྲ་གི་འདུ་ཤེས་ཀྱི་ཐོག་ནས་རེད་བ། མི་རིགས་ཀྱི་ཞེན་ཁོག་གི་ཐོག་ནས་དེ་གོམ་པ་དེ་སྤོ་བསྡད་གི་རེད། རེད་བ། དེ་འདྲ་ཟེར་དུས་ཅིག་བསམ་བློ་ཡོང་སྟངས་འདྲ་བ་ཟེར་རྒྱ་ཆེན་པོ་འདྲ་བ་གཏོང་ན་ཡིན་ན་ང་རང་ཚོ་གི་ཀླད་པ་ནང་ནས་ག་རེ་ཏན་ཏན་དེ་ཕར་བཤད་དེ་ཞེ་པོ་ཅིག་ཡིན་འདུག་ཟེར་ཡིན་འདུག་འདུག་བཟོ་འདི་རེད་བ། དེ་གི་མི་རིགས་ལ་གནོད་འཚེ་ཡོང་བསྡད་གི་རེད། ད་ལྟོས་དང་ཁྱེད་རང་ཚོ་དྲ་རྒྱ་ནང་ལ་ལྟོས་དང་། མང་ཆེ་ཤོས་དེ་རྒྱ་མི་སྐད་རྒྱག་གི་འདུག་ཨ། ད་ཁོང་ཚོ་ཉི་མ་རྟག་པར་དུས་སུ་རྒྱག་ན་ཁོང་ཚོ་གོམས་པ་ཆགས་འགྲོ་གི་རེད། AIཟེར་རྒྱུ་དེ་གི་བསམ་ཡུལ་ལས་འདས་ལས་གི་དོན་དག་མང་པོ་རེད། འགྲོ་འོང་སྐོར་བརྗོད་ཀྱི་ད་ར། དེ་ཡིན་དུས་དེ་ནང་ལ་ངའི་གི་བོད་གི་སྐད་དང་ཡི་གེ་རིག་གནས་འདི་ཚོ་ཐམས་ཅད་AIགི་ནང་ལ་བཞག་དགོས་ཀྱི་ད་ཟེར། ཁྱེད་ཀྱིས་དེ་གསུང་གི་ད་ར། གཉིས་པ་གི་ཆ་ནས་ཁྱེད་ཀྱིས་ག་རེ་གསུང་གི་ད་རྫོང་དུ་ངའི་གི་སྐད་ཡིག་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ཟེར། ངས་དེ་ཡིན་པའི་ཆ་དེ་ནི་ཁྱོད་རང་གི་ངའི་གི་བོད་གི་སི་ཀི་རེ་བཟོ་ཡོང་གི་ཡོད་ཟེར་གི་འདུག་བ། དེ་ནི་བེད་སྤྱོད་བཏང་མི་ཐུབ་ལས་དེའི་ཐོག་དེ་ན་ལ་སི་ཀི་ཅིག་བཟོ་ཡོང་དུས་དེ་ཁོ་ཆུ་ཚོད་དང་ཁུར་པོ་ལྷ་མོ་ཅིག་རེད་ནི་མི་འདུག་ནི་ཚོ་ངས་ཅིག་དེ་དྲི་ལེ་རེད། བོད་མི་རིགས་ཀྱི་སྐད་དེ་རེད་བ། ས་རྒྱ་ཆེན་པོ་ཅིག་རེད་བ། སྐད་འདྲ་མི་འདྲ་མང་པོ་ཡོད་རེད། རེད་བ། དེ་ནི་དཔེར་ན་ཁྱེད་རང་ཨ་མདོ་ཡིན་ན་རེད་བ། ང་ཁམས་པ་རེད་བ། ཁ་མདོ་དང་ཁམས་པ་དང་ཨ་མདོ་གཉིས་སྐད་ཆད་གི་ཡོད་མ་རེད། ཨ་ནི་ལྷག་པར་དུ་ཁྱེད་རང་རྒྱལ་རོང་ཡིན་ན་འདྲ། ཨ་ནི་ང་ཚོ་ད་རྗེས་ཐང་ཟེར་ཧ་གོ་རེད་བ། ཤང་གི་ལི་ལ་དེ་ས་ཆ་དེ་ཚོ། དེ་ཚོ་སྐད་ཚང་མ་ང་ཚོ་གི་ཧ་གོ་ཐུབ་གི་མ་རེད། རེད་བ། དེ་ཡིན་ཁོང་ཚོ་གི་ཚང་མ་བེད་སྤྱོད་ཟེར་གི་ཡོད་རེད། ཀ་ཁ་ཡིན་བསམ་གྱི་དེ། ཡིན་ན་ཡང་དེ་ག་རེ་ལབ་གི་རེད། ད་བེད་ཕན་ཚུན་གོ་བརྡ་འཕྲོད་གི་མི་འདུག་ཨ་ནི་མི་རིགས་གཞན་པ་གི་སྐད་དེ་བེད་སྤྱོད་གཏོང་གི་ཡོད་རེད་ད། ཧ་གོ་སོང་། ད་ང་ཚོ་གལ་སྲིད་སྤྱི་སྐད་ཡི་གེ་ཀ་ཁ་ཡིན་བསམ་གྱི་དེ་གཞི་བཟུང་ནས་སྤྱི་སྐད་ཅིག་ཡོད་ནི་རེད་བ། ང་ཚོ་མ་འོངས་པ་གི་གོ་བརྡ་འཕྲོད་ཡ་དང་དཔལ་འབྱོར་དང་རིག་གནས་འཛུགས་སྐྲུན་གྱི་ཐད་ལ་ནུས་ཤུགས་མང་པོ་ཅིག་སྤྲད་བསྡད་ཀྱི་རེད། ཧ་གོ་སོང་། དེ་གི་དགོས་པ་དགོས་ཆེད་དཔེ་མི་སྲིད་པ་ཡོད་རེད། ཁྱེད་རང་ག་རེ་ག་ལ་ག་ལ་བསམ་བློ་ཡག་པོ་ཅིག་གཏོང་དང་། རེད་བ། ད་ལྟ་ངས་གི་བོད་གི་སྤྱི་ཚོགས་གི་གནས་བབ་འདི་སྟེང་དེ་ནས་ཆེས་ཐབས་སྐྱོ་ཤོས་གི་སྐྱོ་གར་དེ་ག་རེ་རེད། ད་ཁྱེད་ཀྱིས་བསམ་བློ་གཏོང་ན་ཆེས་ཐབས་སྐྱོ་ཤོས་གི་སྐྱོ་གར་དེ། ང་ཚོ་དེང་སང་བོད་མི་རིགས་རང་གི་རང་གི་སྐད་དང་ཡི་གེ་ལ་དོ་སྣང་མི་བཟོ་བ། ཨ་ནི་ཅིག་རྡོག་རྫིས་གཏོང་བ། ཨ་ནི་མི་རིགས་གཞན་པ་གི་སྐད་འདྲ་མི་འདྲ། ངོ་མ་ཟེར་ན་དེང་སང་ཅིག་དྲ་ཐོག་ནས་འདྲ་མི་འདྲ་བཤད་བསྡད་ཀྱི་དེ་ཚོ་ཡོད་རེད་བ། ཁོང་ཚོ་གི་རྒྱ་མི་སྐད་ཡིན་ན་འདྲ་འདྲ་མི་འདྲ་ཡག་པོ་རྒྱག་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་རིག་གནས་ཡོད་མ་རེད། ཀླད་པ་ཡོད་མ་རེད། ངོ་ཚ་ཡ་མི་འདུག་ད་འདྲ་མི་འདྲ་ཅིག་རྒྱག་ན་དེ་གི་ང་ཚོ་ལ་བག་ཆགས་གཏིང་ཟབ་པོ་ཡོང་འགྲོ་གི་ཡོད་རེད། མ་འོངས་པ་ང་ཚོ་མི་རིགས་འདི་ལ་ཧ་ཅང་ཧ་ཅང་ཉེན་ཁ་ཆེན་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། ག་འདྲ་ཅིག་ཉེན་ཁ་བཟོ། དེའི་ཉེན་ཁ་དེ་ཡོད་རེད་བ། མི་རིགས་ཀྱི་སྐད་དང་ཡི་གེ་དེ་ད་ལྟ་ང་ཚོ་ཧ་གོ་གི་མ་རེད། རྗེས་མ་ཧ་གོ་གི་རེད། ཧ་གོ་སོང་། དེ་བརླག་འགྲོ་གི་ཡོད་རེད་ད། ནུས་པ་དང་ཇེ་ཉུང་དང་ཇེ་ཉུང་དུ་ཆགས་འགྲོ་གི་ཡོད་རེད། ཐ་ན་ངོ་མ་བཤད་ཡོད་ན་རེད་བ། ཨེ་ཙི་ན་ཚ་ལས་བསྡད་པ། དེ་འདྲ་གི་ཉེན་ཁ་ཅིག་སྤྲད་བསྡད་ཀྱི་ཡོད་རེད་ད་དེ། དེ་བསམ་བློ་གཏོང་ན་ང་ཚོ་ཧ་གོ་གི་རེད་བ། དེ་བཞུགས་གི་རྫོགས་གི་རེད་བ། ང་ཚོ་གི་བོད་མི་རིགས་ཀྱི་སྐད་དང་ཡི་གེ་དེ་ག་ཚད་ཐུབ་ཐུབ་ཡར་རྒྱག་ན་རེད་བ། ང་ཚོ་དེ་ཚོ་སྲིད་ཇུས་བཟང་པོ་རེད་བ། རྒྱལ་ཁབ་དཔེ་མི་སྲིད་པ། ང་ཚོ་བོད་མི་རིགས་ཀྱི་རིག་གནས་དང་འཚོ་བའི་འཕེལ་རྒྱས་ཐོག་ལ་རྒྱབ་སྐྱོར་ཆེན་པོ་གནང་གི་ཡོད་རེད། འདི་འདྲ་གི་དུས་སྐབས་ཐོག་ནས་ད་གིན་ཁོང་གི་ལབ་པ་ནང་བཞིན་རེད་བ། གོ་སྐབས་ལ་ཡག་པོ་ལ་བརྟེན་ནས་རེད་བ། ང་ཚོ་གི་མི་རིགས་ཀྱི་སྐད་དང་ཡི་གེ་དེ་དང་པོ་མ་ཉམས་པ་ཡག་ཅིག་ཆགས་སོང་བ་ཡིན་ན། དེང་སང་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ཚན་རིག་ཡར་རྒྱས་འགྲོ་གི་ཡོད་རེད། འཚོ་བ་ཡར་རྒྱས་འགྲོ་གི་ཡོད་རེད། རེད་བ། སྐད་དང་ཡི་གེ་དེ་ཏོག་ཙམ་ཉམས་རྒུད་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་གི་ཐོག་ལ་ཚང་མ་ཤུགས་ཀྱིས་ཅིག་རྒྱག་རེད་བ། བསམ་བློ་འདྲ་བོ་གཏོང་བ་ཡིན་ན་ཚང་མ་གི་ཅིག་ ང་ཚོ་མི་རིགས་ཀྱི་སྐད་དེ་ཅིག་རྒྱག་སོང་ན་གང་འགྲོ་གི་རེད། ལགས་སོ། གོ་བརྡ་འཕྲོད་ན་འདྲ་མ་འཕྲོད་ན་གང་ན་དེ་ང་ཚོ་ལས་སླ་པོ་ཆགས་བསྡད་ཀྱི་རེད། ད་ལྟ་སྲིད་ཇུས་དཔེ་ཡག་པོ་རེད་བ། ད་དེ་འདྲ་གི་འོག་ནས་དེ་མིན་ང་ཚོ་ཧ་གོ་རེད་བ། ད་དེ་འདྲ་ཟེར་དུས་ཅིག་ཡག་པོ་ཡོད་རེད་ད། འདི། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ཚེ་རིང་། དེ་ནི་དངོས་གནས་དཔེ་ཡག་པོ་རེད་སོང་། དེ་ནས་དྲི་བ་དེ་སློབ་སྦྱོང་མང་པོ་རེད་སོང་རེད། དངོས་གནས། སློབ་སྦྱོང་ཟེར་གི་རེད་ད། ཡ། ཡ། དེང་གི་སྐུ་ཚེ་རིང་། ཚེས་པ་15འི་ཟླ་བ་ལོ། དགའ་དགའ་ལོ་འདྲ་ཤོག་ང་ཚོ་བསམ་པ་གཅིག་ན་ལོ། མེ་རེ་ཨ་ལོ་རྒྱག་ཆོག་བཀྲ་ཤིས་བདེ་ལེགས། གྲོགས་པོ་ཚང་མ་ལ་དང་ལ་ནས་ཡོད། དེ་རིང་རྒྱ་ནག་ཁྲིན་ཏུའུ་གྲོང་ལ་འཛོམས་ཡས་དེ་རེད་ལ་ཡ། ལས་དང་སྐལ་བ་ཡག་པོ་ཡག་པོ་རེད། ག་རེ་ལབ་དགོས་རེད། འོ་པ་ལབ་ཀྱི་རེད། ང་ཚོ་ཚང་མ་འོ་པ་རེད་ཟེར། ཁམས་པ་ དེ་འབྲེལ་བ་མི་འདུག་དེ་ད་རོ་སོ་སོ་གི་ སྒྲ་གདངས་ཐོག་ནས་འདྲ་གི་ཡོད་མ་རེད། སྐད་དེ་འདྲ་མི་འདྲ་བ་ཡོད་ཀྱི་རེད། རེད་དེ་ངས་བསམ་རྒྱུ་དེ། ངས་བསམ་རྒྱུ་དེ། ང་ཚོ་ཚང་མ་ཡང་ཐུན་མོང་གི་སྐད་ཅིག་བཟོ་གི་ཡོད། ཐུན་མོང་སྐད་ཅིག་ཡོད་རེད་ཟེར་གི་ཡོད་རེད་ངས། ཐུན་མོང་སྐད་དེ་བཟོ་དགོས་ཀྱི་མི་འདུག་ཐུན་མོང་སྐད་དེ་ཡོད་ཀྱི་འདུག་དེ་ག་རེ་ཟེར་ན་དབུས་སྐད་དེ་རེད་འདུག་ཟེར་གི་ཡོད་རེད་ངས། དེ་འགྲིག་གི་མ་རེད། ཁྱེད་རང་ཨུ་རུ་ དེ་དབུས་སྐད་དེ། ངས་དབུས་སྐད་གོ་གི་ཡོད། དབུས་སྐད་ཆ་ཚང་བ་ངས་གོ་གི་ཡོད། ད་ཁོང་ཚོར་དྲིས་དང་ཁོང་ཚོ་གོ་གི་འདུག་བརྒྱ་ཆ་95དེ་གོ་གི་མ་རེད། དེ་སྔ་ཡུལ་དེ་རྒྱུ་གི་སྐད་རེད། མ་ཚོ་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 ད་ངས་ གོ་གི་མ་རེད། དེ་ཁྱོད་རང་གི་སྐད་ཆ་ཙམ་ཡོང་པ་ཡིན་ན་དེ་གོ་ལི་གི། མ་ཚོ་མ་ཚོ་མ་ཚོ། ཡི་གེ་དོ་དགོས་པ་རེད། ད་ངས་ཁྱོད་ག་ལེ་དྲི་ཨ། ད་ངས་ག་ལེ་སྐད་དང་འགྱུར་སོང་ན་ཁྱོད་དབུས་སྐད་དང་ལེན་བཟོ་དགོས་པ་རེད། ཁོང་ཤུགས་ཀྱི་སྨྱོ་གི་དབུས་སྐད་ལྟར་དུ་ཡི་གེ་ཡོང་དགོས་པ་རེད། རེད་རེད་རེད་རེད། སྨྱོ་གི་ཡི་གེ་གི་སྒྲ་གདངས་དེ་དབྱངས་གསལ་སོ་བཞི་གི་སྒྲ་གདངས་དེ་དབུས་སྐད་ལྟར་དུ་འགྲོ་དགོས་པ་རེད། ཁྱོད་ཨ་མདོ་ཁྱོད་རང་ཉིད་ཀྱི་སྐད་གདངས་ཁྱོད་དོ་ཐུབ་དགོས་པ་རེད། དེ་དོ་ཐུབ་དུས་ད་ཤི་སྐད་ཅིག་ཡོང་གི་རེད། ད་ངས་ཨ་འགྲོ་ཟེར་གི་ཡོད་རེད་གོ། སོ་སོ་གི་སྐད་གདངས་དང་ཡི་གེ་དང་དོ་ཆ། རེད་རེད་རེད། དེ་དོ་ཆ་ན་ད་ཤི་སྐད་ཡོང་གི་རེད། རེད་རེད། དེ་དོར་འཛིན་ན་ད་གང་ལྟར་བོད་སྐད་རེད་པས། མ་རེད་མ་རེད། དེ་འདྲ་ དེ་དོར་ཟེར་དུས་དེ་རྩ་མེད་གཏོང་དགོས་ཡ་ཟེར་ན་དེ་གང་གི་ཡོད་མ་རེད། འདྲ་འདྲ་རེད། རྒྱ་ཡིག་ནི་འདྲ་འདྲ་རེད། གང་དང་ཕྱོགས་གཉིས་ཀྱི་ཡེ་གཏོང་གི་རྒྱ་ཡིག་གི་སྒྲ་གདངས་དེ་དང་རྦད་དེ་འདྲ་མ་རེད། རེད་རེད་རེད། དེ་ག་ནང་གི་པེ་ཅིང་ཕྱོགས་དང་ཕུན་དེ་ཨན་ཧུའེ་ཕྱོགས་དང་གང་དང་ཟེར་ན་ང་ཚོ་སི་ཁྲོན་སྐད་ཟེར་ན་ དེ་སྐད་མི་འདྲ་བ་མང་པོ་ཡོད་ཆོག་གི་རེད་ཟེར་གི་ཡོད་རེད་ངས། ཁྱོད་རང་ཉིད་ཀྱི་ ས་གནས་སྐད་མང་པོ་ཡོད་ལེ་རེད་ཧ་གོ་སོང་། ཁྱེད་རང་དེ་འདྲ་སེ་བསམ་བློ་ཅིག་དེ་འདྲ་གཏོང་བསྡད་ན་རེད་བ། ང་ཚོ་དེ་ནང་ཡོང་ཡར་རྒྱས་འགྲོ་གི་ཡོད་མ་རེད། ང་ཚོ་ཡིན་གཅིག་མིན་གཅིག་མདུན་དུ་ལྟ་དགོས་ཀྱི་ཡོད་རེད་ཧ་གོ་སོང་། དེ་ཟེར་ ད་ངས་ཁྱོད་ལ་ཐད་ཀར་ལབ་ཡོད། གླིང་སྒྲུང་ཞིག་དེ་ནས་རྐང་འཛིན་མཐུད་པ་ལ་ཤ་རེ་ཡ་དེ་འཛིན་ལེ་ན་ངས་ཁྱོད་ཐད་ཀར་ཅིག་ལབ་འོང་། དྲི་བ་ཅིག་དྲི་སོང་དེ། དེ་འདུག་འདུག་འདུག་ཁྱེད་འདུག་ཁྱེད་འདུག་ཁྱེད་འདུག་དེ་སྲིད་ཅང་ཙམ་འདུག་ཁྱེད་འདུག་ངས་རེད་ར། ད་ལྟ་འདི་སྐད་ཆ་འདི་ནང་དུ་ཁྱོད་ཕ་ང་ཁྱེད་ཚོ་དེ་བླ་ཆེན་གླིང་སྒྲུང་ནང་ཡོད་ཤེས་མེད་ངས། ངས་ག་རེ་ལབ་གི་ཡོད་རེད་ཟེར་ན་བརྗོད་དོན་ཅིག་གླེང་གི་ཡོད་རེད། དེ་ནང་དེ་ནས་ངས་གོ་རྟོགས་ཅིག་རྙེད་དགོས་ཀྱི་ཡོད་རེད། དེ་ག་ཙམ་ཡིན། ངས་ག་རེ་ལབ་གི་ཡོད་ཟེར་ན་ད་ལྟ་ང་ཚོ་ལ་དབུས་སྐད་ཟེར་ཡོད་རེད། ཁམས་སྐད་ཟེར་ཡོད་རེད། ཨམ་སྐད་ཟེར་གསུམ་ཡོད་རེད་ཟེར་གི་ཡོད་རེད། དེ་ཚོ་ཚང་མ་དེ་འདུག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 ་ད་འདུག་བོད་སྐད་ལ་ཡོད་རེད་བ། གསུམ་ཙམ་མ་རེད་ད། ཕལ་ཆེར་20 30 20 30ཅིག་ཡོད་རེད་ཟེར་ཡ། ད་དེ་ཕར་བཞག་བཞག་ཅིག་གི་20 30ཅིག་ཡོད་རེད། ཡོད་པ་གང་ཞིག་ལ་དེ་ཚོ་ཐམས་ཅད་འཕེལ་རྒྱས་འགྲོ་མི་རོགས། དེ་ཚོ་ཐམས་ཅད་དར་རྒྱས་གཏོང་མི་རོགས། དེ་ཁྱོད་ད་རུང་སྐད་རིགས་གསར་པ་གནས་ཡོང་ལ་འཛིན་ན་དེ་ཡར་རྒྱས་འགྲོ་ཐུབ་ལུགས་ཀྱི་ཁྱོད་རང་ལ་ཆ་ཟེར་དགོས་རེད། ཡིད་ཆེས་འདྲ་ཅི་ཡོད་ཟེར་དེ་ཡིན། ད་ངས་ཅིག་ལབ་ཨ། དེ་ཚོ་ག་རེ་འཇོག་ཤོག་དང་པོ། དེ་ཐད་ཀར་ལན་ ངས་ད་ངས་ཅིག་ལན་རྒྱག་རོགས། ད་ལྟ་སྐད་ཡིག་ཆ་ཚང་ཡོད་བསྡད་ཀྱི་མི་ཁྲིམས་དཔོན་མང་པོ་གི་བེད་སྤྱོད་གཏོང་འདུག་ཅིག་གི་སྐད་ཡིག་རེད། ད་རུང་འོ་ན་ཡར་བཀྱག་མི་རོགས་དུས་ཁྱོད་རང་གི་སྒེར་གྱི་སྲིད་སྐད་རེད། ཅང་ལས་འཛིན་ཡོང་ལ་ཡིན་ན་དེ་ཁྱོད་རང་བེད་སྤྱོད་གཏོང་ཐུབ་ལུགས་ཀྱི་ཡིད་ཆེས་དེ་མ་རེད་མ་རེད། ཁྱོད་རང་ང་གོ་དེ་ལན་འཇོག་ཁྱོད་འདྲ་ཡ་ཡ་ཡ། ཡིན་མིན་དེ་ད་ངས་ཅིག་ལབ། ངས་ཅིག་ལབ། ང་ཚོ་ངས་ཁྱེད་རང་ཅིག་བཤད་ཨ། ང་ཚོ་ས་གནས་གི་ འོན་ཀྱང་ངས་ཁྱེད་དྲི་བ་དྲི་བ་ཡོད། མ་རེད། རེ་རེ་བཞིན་ཡིན་གི། དང་པོ་ཁྱེད་ཀྱི་རེ་རེ་བཞིན་ཡིན། མ་རེད། ད་ངས་ཅིག་ལབ། ངས་ཅིག་ལབ་རེད་བ། ད་ངས་དྲི་བ་ཅིག་ལབ། དང་པོ་ མ་རེད་བ། ད་དང་པོ་ངས་ཅིག་ལབ། ཁོ་གི་བཤད་ཡ་དེ་སྐད་དེ་མང་པོ་ཡོད་རེད། སྐད་མང་པོ་ཡོད་ན་ཡང་རེད་བ། སྐད་དེ་བེད་སྤྱོད་གཏོང་ཐུབ་ཀྱི་མི་འདུག་མ་གཏོགས་པ་ཁྱེད་ལ་ སྐད་བེད་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད། ས་གནས་སྐད་མང་པོ་ཡོད་རེད་ལབ་ཀྱི་ཡོད་རེད། ད་ང་ཚོ་ས་གནས་སྐད་ད་ལྟ་ངས་ཅིག་ལབ་ཨ། ང་ཚོ་དེ་ཚོ་ད་ངས་ཅིག་ལབ་ཨ། ད་ལྟ་ང་ཡི་གེ་ཟེར་ཡོད་རེད། ཁྱེད་རང་ཚོ་ཉན་ཤོག་ཨ། ཡི་གེ་ཟེར་འདུག་མ་རེད་མ་རེད། ད་ཁྱོད་ཉན་ཤོག་ད་ངས་ཅིག་ལབ། ངས་ཅིག་ལབ་ཨ། ད་ལྟ་ཁོ་གི་ལབ་པ་ཡིན་ན་སྐད་མང་པོ་ཡོད་རེད། ད་ག་རང་འདྲ་བསྡད་ཀྱི་ཡོད་རེད། དེ་བེད་སྤྱོད་གཏོང་ཐུབ་ཀྱི་མི་འདུག་ཟེར་བ། ཨོ་ལེ། ད་ངས་བསམ་ན་རེད་བ། དང་པོ་དེ་བེད་སྤྱོད་གཏོང་ མ་རེད། ད་དང་པོ་ངས་ཟེར། དེ་མཚམས་བཟོས་ཤོག་ཟེར་ངས། དེ་བེད་སྤྱོད་མ་ད་གཏོང་མི་རོགས་ལེ། ཁྱོད་འགྲོ་བཟོ་རྒྱུ་ཙམ་ལ་ངས། ཁྱོད་ཀླད་པ་དགོས་གཏུག་རེད་དོ། དེ་ག་རང་ཆེ་ཕིང་ལ་རྒྱ་མི་སྐད་ནང་ཁོ་ཀླད་པ་གང་། མ་རེད། དེ་ང་ཚོ་ཚང་མ་དེ་གཅིག་ཁེ་དགོས་ཡ་གཅིག་ཕན་དགོས་ཡ་ཟེར་ཡོད་མ་རེད། དེ་ཡང་ང་ཚོ་གཅིག་རེད། ཨ་ར་ངས་ཅིག་ལབ། ཁོ་རང་རྒན་ཁོང་གི་གསུང་དེ་དེ་ཚུགས་གོ་ཡོད་རེད། ཁོང་གི་གསུང་དེ་དེ་ ལ་ཡང་བརྩི་བཀུར་ཡོད་རེད་བ། རེད་རེད། བརྩི་བཀུར་གི་རྣམ་པ། མ་རེད། ངས་ཅིག་ལབ་ཡོད་རེད་བ། རེད་རེད་རེད་རེད། ད་ང་ཚོ་ཅིག་ལ་ངས་ཁོས་ལབ་ཡ་དེ་ས་གནས་སྐད་དེ་ཡིན་གཅིག་མིན་གཅིག་བེད་སྤྱོད་གཏོང་དགོས་ཡོད་རེད། ཁྱེད་རང་གི་ས་གནས་སྐད་དེ་བེད་སྤྱོད་སུ་གཏོང་ན་ད་ང་ཚོ་ཚང་མ་འདི་ཁྲིན་ཏུའུ་ལ་སླེབས་འདུག་བ། ས་ཆ་ག་ས་ག་ནས་སླེབས་རེད། ད་ང་ཚོ་གི་ས་གནས་སྐད་ཟེར་གྱི་རྒྱག་ད་གོ་བརྡ་འཕྲོད་ཀྱི་འདུག་བས། བརྒྱ་ཆ་90་དེ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཡོང་གི། ཨ་མདོ་སྐད་ལྷ་ས་གོ་གི་མ་རེད། ལྷ་ས་སྐད་ཀྱིས་ཨ་མདོ་གོ་གི་ཡོད་མ་རེད། དེ་ནས་ལྷག་པར་དུ་ས་གནས་ཆུང་ཆུང་ཡོད་རེད་བ། མ་རེད། མ་རེད། ས་གནས་ཆུང་ཆུང་གི་སྐད་དེ་དེ་ལས་ལྷག་པ་རེད། གོ་གི་མ་རེད། ལས་ཇོ་མ་རེད། བོད་སྐད་མ་རེད། དེ་རེད་ཁོ་རེད། ང་ཚོ་རྩོད་གཞི་དེ་བོད་སྐད་ཟེར་གྱི་གི་སྐད་གདངས་དེ་ཟེར། ཁྱོད་དབུས་གཙང་གི་སྐད་གདངས་ལྟར་དུ་འགྲོ་ལེ་ཡོད་འདུག་ཡང་ན་ཨ་མདོ་ཕྱོགས་ཀྱི་སྐད་གདངས་ལྟར་དུ་འགྲོ་ལེ་ཡོད། དེ་གོ་བརྡ་ག་རེ། ང་ཚོ་དྲི་བ་དེ་རེད། དྲི་བ་དེ་རེད། ད་ལྟ་དྲི་བ་དེ་རེད། ཨ་མདོ་ཕྱོགས་ཀྱི་དགེ་རྒན་རྣམས་ཀྱིས་ཨ་མདོ་ཕྱོགས་ཀྱི་ཡི་གེ་ལྟར་དུ་འགྲོ་གི་ཟེར་ལེ་རེད། བོད་སྐད་རྒྱག་གི་ཟེར་ལེ། ཅི་རེད་ཟེར། ཨ་མདོ་ཕྱོགས་ཀྱི་སྐད་གདངས་ལྟར་དུ་ཡི་གེ་སྦྱོང་གི་ཟེར་ལེ། དབྱངས་གསལ་སོ་བཞི་གི་འདོན་སྟངས་ཀྱི་སྒྲ་གདངས་ཅིག་ཡོད་རེད་བ། ང་ཚོ་ས་སྐྱ་གི་མཁས་པ་བསོད་ནམས་རྩེ་མོ་རེད་བ་གཅིག་གི་ཁོ་ཡི་གེ་ཀློག་སྟངས་དེ་ལ་སྒྲ་གདངས་ཤེས་ནས་རྗེས་སོང་ཡོད་བ། འདྲ་འདྲ་རེད། ཁོ་རང་གི་དབྱངས་གསལ་སོ་བཞི་ཡིན་ན་ཆོག་གི། ར་མགོ་ལ་མགོ་ས་མགོ་ཡ་བཏགས་ར་བཏགས་ག་འདི་ཡིན་ན་ཁོ་རང་ཉིད་ཀྱི་སྐད་གདངས་འདོན་སྟངས་དེ་ཨ་མདོ་སྐད་གདངས་ལྟར་འགྲོ་གི་ཟེར་བ་རེད། ཁམས་ཕྱོགས་ཀྱི་ཁམས་ཕྱོགས་ཀྱི་སྐད་གདངས་ལྟར་འགྲོ་གི་ཟེར། དབུས་གཙང་གི་དབུས་གཙང་གི་སྐད་གདངས་ལྟར་འགྲོ་གི་ཟེར། དེའི་སྟེང་དུ་ད་མཐོ་མི་ཐུབ་ལེ་རེད། དེ་ན་རྩོད་པ་རྒྱག་འདུག་གོ་ཟེར་རེད་བས། འོ་ཡ། མ་རེད་མ་རེད་མ་རེད། ད་ག་རང་མ་རེད། སྐད་གདངས་གཅིག་པ་འགྱུར་ཚར་བ་ཡིན་དུས་ད་ཧ་ཅང་ཡག་པོ་རེད་འགྲོ། ཨོ་དེ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་ལ་ཡི་གེ་ཟེར་གྱི་ཡོད་རེད། ཡི་གེ་ཟེར་གྱི་དེ་རྒྱག་དགོས་ཀྱི་ཡོད་རེད། ད་ལྟ་ད། ཡི་གེ་དེ་དོ་དགོས་པ་རེད། ད་ཁྱོད་ཁྱོད་བྲིས་ན་ཁྱོད་དབུས་གཙང་ཕྱོགས་ཀྱི་སྐད་གདངས་དང་དབྱངས་བཞི་དེ་ཁྱོད་མ་ལྟ་ཡིན་དུས་གི་ཡུལ་ལ་ས་ག་ཁྱེད་དུ་ཁྱོད། ཡ་ཞབས་ཀྱུ་ཡུ་ལ་བཞག་ཡུ་ས་ཀ་བཏགས་སྐ་ད་བཞག་སྐད་ཟེར་རྒྱུ་དེ་རུ་ཡ་གི་གུ་ཡི་ག་བཞག་ཡི་ས་ཀ་བཏགས་སྐ་ད་བཞག་སྐད་ཟེར་རྒྱུ་དེ་ལ་གོ་བ་གཉིས་དགོས་འདུག་བ། དེ་གོ་བ་གཉིས་ཚར་དུས། གཉིས་ཡོང་ཚར་བ་རེད། ཆུ་སྡུག་མ། ཨ་ནི་རུ་བོད་སྟོང་ཕྲག་མང་པོ་ཡོད་རེད་སྒྲ་གདངས། ཨ་ནི་རུ་བོད་ད་གི་འོ་ཟེར་ནས་ཨ་མདོ་དང་ཁམས་ཕྱོགས་གཉིས་ཀྱི་རྩ་བ་ནས་འདོན་མ། དཔེ་ཆ་གི་ད་ཁམས་ཕྱོགས་ནས་འདོན་ན་ས་ར་བཏགས་སྲ་གི་སི་ད་གི་སིབ་ཟེར་རེད། ཨ་མདོ་གི་ཧྲ་ར་ཧྲ་གི་ཧྲི་ད་གི་ཧྲིབ་ཟེར། དེ་ཅི་ཅུང་མ་རེད། ཡང་སྐད་གདངས་འདྲ་ལེ་མ་རེད། ཅི་ཅུང་མ་སྐད་གདངས་མ་འདྲ། ཨ་ཅི་ཡིག་གཟུགས་འགྱུར་ཡོད་མ་རེད། ང་ཚོ་ལ་ད་རེ་བ་ཅི་ཡོད་ས་ཡིག་གཟུགས་རེད། ཨ་ཅི་སྤྱི་སྐད་འགྱུར་དགོས་པ་ཡིན་ན་སྐད་གདངས་དོ་ཐུབ། དེ་ཅི་ཅུང་མ་ཟེར་ཡོད་རེད། ཕ་རྒན་གྱི་ཤ་འཐུང་ཆོག་རེད་དེ་མ་རྒན་གྱི་ཐུག་པ་འཐུང་ཆོག་རེད། ཁྱོད་རྒྱལ་རོང་ཕྱོགས་ཕ་རྒན་གྱི་ཚོད་མ་ཟ་ཆོག་རེད། མ་རྒན་ཅུང་མ་དེ། ཅུང་མ་རེད། དེ་ཟེར་དེ་གོ་བའི་ཆེད་དུ་སྐད་གསར་བཟོ་བཟོ་འདོད་ཙམ་མ་གོ་ན་དེ་རིང་ཅི་ཕི། དེ་མ་གོ་དེ་མ་གོ་ན་ཁོས་ཨ་མདོ་སྐད་བཟང་། རྒྱ་ཡིག་གི་ལོང་ནས་ཕི་རྒྱ་སྐད་གི་ལོང་ནས་ཕི་གོ་བརྡ་འཕྲོད་འདོད་རེད་ཡ། ངས་བཟོ་ངས་བཟོ། ཀ་ཧ་ཡོད་པའི་རྒྱུ་མཚན་ཅི་ཁྱེད་ན་ད་གོ་གི་ཟིག་བཟོ་ག་ཟེར་སོར་ཙམ། གོ་ཟིག་ཅོ་གི་དོང་ནས་གི་ཡོད་ན་ཅི་གསར་བཟོ་བཟོ་ད་ལ་ལ། ངས་བཟོ་ངས་བཟོ། ད་བཟོ་བཟོ་བཟོ་ཨ་བཟོ། ངས་ལྟོས་ཨ། ང་གི་སྐད་ཆ་ག་རེ་བཤད་ལེ་ཡིན་ན་རེད་ལེ། ང་སྐད་ཆ་ག་འདྲ་འདྲ་ཅིག་བཤད་ལེ་ཡིན་ན་བགྲོ་གླེང་བཟོས་ལེ། ཨོ་དེ་ག་རེ་ལ།